རྗེ་གུང་ཐང་པས་ཨ་ནི་དུས་ལན་གཅིག་ཐོབ་པའི་དལ་འབྱོར་འདི། དོན་མ་གྲུབ་ལག་ནས་འཆོར་ཉེན་གདའ། ད་ཐར་པའི་ལམ་ལ་སྙེག་རེ་རན། དོན་དེ་ཕྱིར་བསྐུལ་མའི་ལྕག་འདི་ཟུངས། ཅེས་ཇི་སྐད་གསུངས་པ་ནང་བཞིན་གྱི། ད་ང་རང་ཚོ་ག་ཞུ་དགོས་རེད་པ་གི། ཕུང་པོ་ལྔ་ལ་བརྟེན་ནས་བཏགས་པའམ། ཨ་ནི་ཤེས་པའི་རྒྱུད་ལ་བརྟེན་ནས་བཏགས་པའི་ཨ་ནི་ང་ཟེར་དེ་ཡ་དེ། ཨ་ནི་རང་གི་ངང་གིས་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཅིག་ཡོད་པ་རེད། ད་རེད་དེ་ཡིན་ན་ཡང་ང་རང་ཚོ་ཕལ་མོ་ཆེ་ད་སྤྱིར་བཏང་བཤད་པ་ཡིན་ན་ཨ་ནི་གང་ལྟར་འཕྲལ་སེལ་གྱི་ད་བདེ་བ་སྡུག་བསྔལ་དེ་ག་རྐྱང་རྐྱང་ལ་ད་མཐར་ཐུག་གི་ད་བདེ་སྡུག་ཅིག་ལ་རྩིས་བྱས་འདུག་ཟེར་ནས་འགྲོ་བསྡད་ཀྱི་ཡོད་པ་རེད། ད་དེའི་ནང་ཚན་ནས་མི་ཚེ་གཅིག་གི་ད་བདེ་སྡུག་རུ་ད་ག་རྐྱང་རྐྱང་། དེའི་གཙོ་བོ་ལུས་ཚོར་ལ་བརྟེན་བསྡད་པའི་ཨ་ནི་བདེ་སྡུག་དེ་རྐྱང་རྐྱང་རུ་ཞིག་ལས་ང་ཚོ་ད་ཞེ་པོ་གལ་ཆེན་པོ་བརྩིས་ནས་འདི་བྱས་པའི་ལག་རྗེས་ལ་ཡ་གང་ལྟར་བདེ་བ་འདོད་ན་ཡང་ཨ་ནི་བདེ་བ་མེད་པ། སྡུག་བསྔལ་ཆུ་ཡི་གཉེར་མ་ནང་བཞིན་རྫོགས་རྒྱུ་མེད་བསྡད་པ་ཅིག་ད་ཡོང་བསྡད་ཡ། ཨ་ནི་དེའི་ཐོག་ལ་ཡ་སེམས་མ་ཐུལ་བའི་དབང་གིས་སྡུག་བསྔལ་རྣམ་པ་མང་པོ་ཅིག་ཨ་ནི་ད་རྣམ་རྟོག་གིས་སྒྲོ་བཏགས་བྱས་ད་ཡོང་བསྡད་མཁན་མང་པོ་བྱུང་གི་ཡོད་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ད་རེས་ཅིག་དངོས་གནས་རང་ད་སྡུག་བསྔལ་རྩད་ནས་གཅོད་སྟངས་ཅིག་དང་ཨ་ནི་གཏན་དུ་བདེ་བ་སྒྲུབ་སྟངས་ཅིག་གི་ད་ཆོས་ཚུལ་ཅིག་ད་ང་རང་ཚོས་མཇལ་ནས་ད་ཡོད་པའི་སྐབས་འདི་ལ་ཡ་ཨ་ནི་ད་ག་ཞུ་དགོས་རེད་བོད་སྐད་དེ་འདྲས་ཀྱི་ད་གོ་སྐབས་བཟང་པོ་ཅིག་ཡོད་བསྡད་པ་དེ་ཆུད་ཟོས་སུ་མ་སོང་བ། ཨ་ནི་ག་ད་གོ་སྐབས་བཟང་པོ་ཡོད་བསྡད་པ་དེ་ད་ག་ཞུ་དགོས་རེད་དོན་དང་ལྡན་པ་ཅིག་ད་བྱེད་དགོས་པ་ཡིན་པ་རེད། དེ་ཡང་ང་རང་ཚོ་མང་ཆེ་ཨ་ནི་ད་ཅིག་ཆོས་ཤིག་བྱེད་དགོས་བསམ་པའི་བློ་གཅིག་ཡོད་བསྡད་པ། ཆོས་ལ་དད་པ་བག་ཙམ་རེ་ཡོད་བསྡད་པ། ད་དེ་འདྲ་གཅིག་ལ་ད་ཁོ་འཐུས་ཤོར་འགྲོ་ཡ་གཙོ་བོ་དེ་ག་རེ་བྱེད་དགོས་རེད་ལབ་ན། ཨ་ནི་ཅིག་སང་བྱ་གནངས་བྱ་གཞུག་གུ་བྱེད་ཆོག་གི་རེད་གཞུག་གུ་བྱེད་ཆོག་གི་རེད་ཟེར་ཡ་རེད་བ། དེ་འདྲའི་ཅིག་གི་ངང་ནས་ད་ཕྱི་བཤོལ་གྱི་ལེ་ལོ། ཨ་ནི་བྱ་བ་ངན་ཞེན་གྱི་ལེ་ལོ་དེ་འདྲའི་ཅིག་གིས་ང་ཚོ་མི་ཚེ་འདི་བུད་འགྲོ་གི་ཡོད་རེད། ལོ་གཞོན་པའི་ཁ་ཐུག་ལ་ཡ་ད་ཅིག་འཇིག་རྟེན་འདིའི་ཅིག་ད་ལྟོ་གོས་ཀྱི་ལས་ཀ་བྱེད་པའི་ཨ་ནི་ད་ཅིག་ག་སོགས་རེད་དུས་ཚོད་གཙོ་བོ་ཡིན་དུས་ཚོད་གང་ཡིན་བསམ་པ་རུ་བྱས་བྱས་གང་ལྟར་ཚེ་འདི་ནང་གི་རྣམ་གཡེང་རུ་དེ་འདྲའི་ཅིག་གི་ངང་ནས་འགྲོ་བསྡད་ཡ། ཆོས་ཟེར་ཡ་དེ་རྒས་སོང་ན་བྱེད་ཡ་ཡིན་པ་འདྲ་པོ་དེ་འདྲའི་ཅིག་གི་ད་བསམ་བློ་འཁོར་བསྡད་ཀྱི་ཡོད་རེད། དེ་འདྲའི་ཅིག་གི་ངང་ནས་ཨ་ནི་ལོ་འགྲོ་ཡ་མགྱོགས་པོ་ཞེ་པོ་ཅིག་རེད་ཤག་ཨ་ནི་ལོ་ཟླ་བས་འཛད། ཟླ་བ་བདུན་ཕྲག་གིས་འཛད། བདུན་ཕྲག་དེ་ཞག་པོས་འཛད་བྱས། ད་འདུག་བྱས་ནས་ཡུད་ཙམ་ཅིག་ལ་ཡ་འགྲོ་བསྡད་མཁན་ཅིག་ང་རང་ཚོ་59ལོ་ལ་རྒྱ་གར་ལ་འབྱོར། ད་ཅིག་ལོ་2000ཤར་དུས་ད་གང་ཡིན་པ་ཅིག་བསམ་པ་རུ་ཅིག་ད་དྲན་བསྡད་ཀྱི་ཡོད་པ། དེ་འདྲ་འདུག་ཅིག་ངང་ནས་ད་2000ལོ་ཤར། 2000ལོ་ཤར་ཙམ་དུ་མ་ཟད་པའི་2000གི་ལོའི་ད་2005ལོ་ལ་སླེབས་ཚར་ཡིན་པ་རེད། 2005འདི་གའི་སྤྱི་ཟླ་བརྩིས་པ་ཡིན་ན་སྤྱི་ཟླ་དང་པོ་རྫོགས། ད་གཉིས་པ་རྫོགས་ལ་ཉེ་བ་བྱས་བྱས་ད་བསྡད་དེ་ཡོད་པ་རེད། ད་ཟླ་བ་ཁ་ཤས་གོང་ནས་ལམ་རིམ་བཀའ་ཆོས་ཡོད་རེད་ལམ་རིམ་བཀའ་ཆོས་ཡོད་ཟེར་དེ་ད་ཚུགས་ནས་ཉི་མ་གསུམ་ཙམ་ད་འདས་ཚར་ཡིན་པ་རེད། འདུག་འགྲོ་བསྡད་ཀྱི་འདུག་བ། དེ་འདྲའི་ཞིག་གི་ངང་ནས་ད་མི་ཚེ་འདི་ཡུད་ཙམ་ཞིག་ལ་ཡ་ཨ་ནི་ཁོ་ཡ་རྒས་པ་ཟེར་དེ་གང་སླེབས་བྱས། ཨ་ནི་ད་ཅིག་བསམ་བློ་ཞིག་བཏང་ནས་བསམ་བློ་ཞིག་མ་འཁོར་ངེས། ཨ་ནི་གཞི་ནས་འགྱོད་པ་རུ་སྐྱེས་བྱས། ད་གཞོན་པའི་ཁ་ཐུག་ལ་ཡ་ཅིག་དཔེ་ཆ་ལྟ་ཡག་རོ། ཅིག་གཞོན་པའི་ཁ་ཐུག་ལ་ཡ་ཨ་ནི་བསམ་བློ་གཏོང་ཡག་རོ་མ་བྱུང་བ་བྱས་བྱས་ད་རྒས་ནི་ཞེ་དྲག་བྱེད་ཡག་མི་འདུག་བྱས་ནས་ཨ་ནི་འཇིག་རྟེན་ཕྱི་མ་ལ་ཡ་ད་རེ་བ་རུ་བརྒྱབ་བསྡད་ཡག་བླ་མ་དཀོན་མཆོག་ལ་རེ་བ་རུ་བརྒྱབ་བསྡད་ཡག་དེ་འདྲའི་ད་མང་པོ་ཅིག་ཡོང་བསྡད་ཀྱི་འདུག་ག། འདི་འདྲ་ཡིན་དུས་ཙང་ནས། ཐ་མ་ཡིན་ནི་བའི་ཤི་བའི་ཁ་ཐུག་ལ་ཡ། རང་ཉིད་གསོན་པའི་སྐབས་ལ་ཨ་ནི་དངོས་གནས་ཅིག་ཆོས་སེམས་ནས་བྱེད་ཡག་གི་ཆོས་ཡག་པོ་ཅིག་ད་སྒྲུབ་རྒྱུ་མ་བྱུང་བ། དེ་འདྲའི་ཅིག་ད་ཆོས་ལྟར་སྣང་ཅིག་གི་ངང་ལ་ཡ་ཡང་ན་ཆོས་ལྟར་སྣང་ཡང་ན་ཆོས་ཆུང་ཙག་ཡན་ལག་ཅིག་གི་ངང་ལ་ཡ་མི་ཚེ་བསྐྱལ་བྱས། ཐ་མ་ཤི་བའི་རྗེས་ལ་ཡ། ད་ཕྱག་མཆོད་འབུལ་མི་གཞན་དག་ཅིག་གིས་བྱས་བྱས་ཨ་ནི་རང་ལ་ཕན་དུ་རེ་དགོས་ཡ་རོ་དེ་འདྲ་ཅིག་ད་ཆགས་ཀྱི་ཡོད་རེད། ད་དེ་འུ་ཐུག་ཐབས་ཟད་ཀྱི་ལས་ཀ་རེད། མ་ཤི་གོང་ལ་ཡ་སོ་སོ་རང་ཉིད་ཀྱིས་གཏན་འཁེལ་བྱས་བྱས་ཆོས་པ་རབ་འཆི་བ་ལ་བྲོད། འབྲིང་མི་འཚེར། ཐ་མ་མི་འགྱོད་གསུངས་པ་ནང་བཞིན་གྱི་ཤི་ཁ་ལྷ་མོ་དེ་ལ་ཡ་སོ་སོ་གདེང་དང་བཅས་པའི་ཐོག་ནས་རྗེས་ཤུལ་ཚོ་ལ་ཡ་ད་ཕྱག་མཆོད་འབུལ་བྱས་ནས་ཞེ་དྲག་དགོས་ཡ་གང་ཡང་མེད། ང་རང་གསོན་པའི་རིང་ལ་ཡ་གང་ཡོང་ཅི་ཡོང་བྱས་ཡོད། ང་རའི་རང་མགོ་ང་རས་བཏོན་འགྲོ་གི་རེད་ཟེར་ཡ་ཅིག་གི་ཚོད་ཐིག་ག་གདེང་འཁེལ་བྱུང་ན་ཨེ་ནི་བློ་བདེ་པོ་ཞིག་མ་རེད་པས་ཡ། ད་ང་རང་ཚོ་མང་ཆེ་ཨེ་ད་འཆི་ཁར་འགྱོད་བཞིན་དུ་ད་འཆི་མཁན་ར་བོ་མང་ཆེ་ཕལ་ཆེར་དེ་འདྲ་ཆགས་མདོག་ཁ་པོ་རེད། དངངས་སྐྲག་རོབ་ཅིག་དང་ཚོད་མ་ཐིག་ཅིག་སྒང་ལ་ནམ་རྒྱུན་བོད་ཤོག་རོབ་ག་རོ་བཤད་མཁན་ཅིག་པ་ཡིན་ན་ཡང་ཨེ་ནི་འཆི་ཁ་ལྷ་མོ་དེ་ད་རང་མདོག་རྗེན་པ་རུ་བསྟན་ཡོང་དུས་ཙང་ནས་སོ་སོ་རང་ཚོད་རང་གིས་མ་ཐིག་པ་ཅིག་ཆགས་ཡོང་དུས་ཨེ་ནི་ཁོ་ད་ག་འདྲ་ཞིག་འགྱོད་པའི་ནང་ལ་ཡ་ད་བསྡད་ཡ་འདྲ་བོ་ཕལ་ཆེར་རེད། ད་དེ་འདྲ་ཡིན་པ་ཡིན་དུས་དུས་ལན་གཅིག་རྙེད་པའི་དལ་འབྱོར་འདི། དོན་མ་གྲུབ་ལག་ནས་འཆོར་ཉེན་གདའ། ད་ཐར་པའི་ལམ་ལ་སྙེག་རེ་རན། དོན་དེ་ཕྱིར་སྐུལ་མས་བཅངས་ཏེ་བཟུང་ཟེར་ནས་གསུངས་པ་ཡིན་པ་རེད། ས་དེ་འདྲ་ཡིན་དུས་ད་འཆི་བར་ངེས། ནམ་འཆི་ངེས་པ་མེད་པ། གང་ལྟར་ང་རང་ཚོ་ཅིག་སོ་སོ་གཟུགས་པོའི་བདེ་ཐང་ཡོད་བསྡད་པ། ཨེ་ནི་ཅིག་མཐུན་རྐྱེན་འཛོམས་པོ་ཡོད་བསྡད་པ། དེ་འདྲ་ཅིག་གི་འོག་ལ་ཡ་ཅིག་ཕ་ཚོ་ད་ཤི་མི་ཡོང་བསམ་པ་འདྲ་བོ་ཅིག་ཡོད་རེད་དེ། ཡིན་ནའི་བརྒྱ་ཆ་100་མ་ཤི་བའི་གདེང་ཚོད་རུ་ག་རེ་ཡོད་པ། འགན་ལེན་རུ་ག་རེ་ཡོད་པ་ཟེར་ལབ་ན་ཕལ་ཆེར་བཤད་ཐུབ་ཡ་ཡོད་མ་རེད། གློ་བུར་ལ་ཕྱིའི་རྐྱེན་རུ་ག་རེ་ཡོང་འགྲོ་ཡོད། གློ་བུར་ལ་ནང་གི་རྐྱེན་རུ་ག་རེ་ཡོང་འགྲོ་ཡོད། དེ་འདྲས་ཀྱི་འོ་ཚོད་མ་ཐིག་པ་ཞིག་ཡིན་པ་རེད། ད་དེ་འདྲས་ཡིན་པ་ཡིན་དུས་འཆི་བར་ངེས་ཤིང་ནམ་འཆི་ངེས་པ་མེད་པ། ཨ་ནི་འཆི་བའི་གནས་སྐབས་ལ་ཕན་པ་ཆོས་ཁོ་ན་མ་གཏོགས་མེད་བསྡད་པ་དེ་འདྲའི་ཞིག་ཡིན་པ་ཡིན་དུས་ཙང་ནས་ད་ད་ལྟ་ཅིག་སོ་སོ་གཟུགས་པོའི་བདེ་པོ། ཨ་ནི་ལྷག་པར་ཅིག་ན་གཞོན་པ་ཚོ་ཡིན་པ་ཡིན་ན་ད་ལྟ་དབང་པོ་དར་ནས་ཡོད་པའི་སྐབས་ལ་ཡ་ད་ཅིག་ཐོས་བསམ་སྒོམ་གསུམ་ཟེར་ཡ་དེ་ག་ཚོད་ཐུབ་ཐུབ་ཅིག་ད་བྱེད་དགོས་ཡ་རེད། དེ་ཡང་གལ་ཆེ་ཤོས་དེ་ཨ་ནི་སྒོམ་པ་ལ་ངེས་ཤེས་རྙེད་པ་ཅིག་དགོས་རེད། ངེས་ཤེས་རྙེད་པ་ལ་ཐོས་དགོས་པ་རེད། དེ་འདྲ་ཡིན་དུས་ཐོས་པ་བཙལ། ཨ་ནི་ཐོས་པའི་དོན་དེ་ལ་རང་རང་སོ་སོས་བསམ་བློ་བཏང་བརྟག་དཔྱད་བྱས། ཟེར་གྱི་འདུག་ག་ཡིན་པར་དང་ཟེར་ཡ་རོ་མ་ཡིན་པ་བྱས་བྱས་སོ་སོའི་ངོས་ནས་བསམ་བློ་བཏང་དཔྱད་པ་བྱས། བསམ་བློ་བཏང་དཔྱད་པ་བྱས། དེ་འདྲ་ཅིག་གི་ཐོག་ནས་ངེས་པ་རྙེད་པ་ཅིག་ད་བྱེད་དགོས་ཡ། དེ་འདྲའི་ཅིག་གི་ད་ངེས་པ་ཐོབ་པའི་དོན་དེ་ལ་ཨ་ནི་བློ་ཡང་ནས་ཡང་དུ་འདྲིས་པར་བྱས་ནས་ཉིན་རེ་བཞིན་དུ་ཨ་ནི་མི་ཚེ་དོན་དང་ལྡན་པ་ཅིག་བྱེད་ཡ་ཅིག་བྱུང་ན་ཨ་ནི་ཚེ་ལྷག་ལོ་5 10 15 20 30 40 50 ག་ཚོད་ད་ཡོད་པ་ཡིན་ནའི་ཨ་ནི་ཁོ་དོན་དང་ལྡན་པ་ཅིག་བྱུང་བ་ཡིན་ན། ལོ་གཞོན་པའི་ཁ་ཐུག་ནས་ཅིག་ཐོས་བསམ་སྒོམ་གསུམ་གྱི་གོམས་འདྲིས་རུ་ཏོག་ཙམ་བྱུང་ན་ཨ་ནི་ན་རྒས་རྫི་བསྡད་པའི་ཁ་ཐུག་ལ་བསམ་བློ་གྲུང་པོ་བསྡད་ཐུབ་ཡ་རུ་ཅིག་དང་བསམ་བློ་བཏང་ཐུབ་ཡ་རུ་ཅིག་ཨ་ནི་ཡོང་ཡ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་དུས་ད་ང་རང་ཚང་མ་ལོ་ཅིག་ད་ཆོས་ཁས་མ་བླངས་ན་ཡང་སོ་སོའི་རང་དབང་རེད། འོ་ད་མགོ་རྟིང་ལོག་ནས་ཕྱིན་པ་ཡིན་ནའི་སོ་སོའི་རང་དབང་རེད། ད་ཆོས་ཤིག་ཁས་བླངས་ནས་ཆོས་ལ་ཡང་དོ་སྣང་བྱས་པ་ཡིན་ན་ཆོས་བྱེད་སྟངས་ཚུལ་དང་མཐུན་པ་ཞིག་བྱེད་ཡ་དཔེ་གལ་ཆེན་པོ་རེད་ཤག་སློབ་སྦྱོང་བྱེད་ཡ་དཔེ་གལ་ཆེན་པོ་རེད། འོ་དེ་ལྟར་ཡིན་དུས་ཙང་ནས་ད་ད་རེས་ད་ཨ་ནི་ཆོས་ཤིག་བྱ་དགོས་པ་དང་ད་ཆོས་ཀྱི་སྙིང་པོ་རུ་མཐར་ཐུག་པ་དེ་ཨ་ནི་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་སྒོམ་ཡ་ཡིན་པ་རེད། ད་དེ་རང་གི་རྒྱུད་ལ་མ་སྐྱེས་པ་སྐྱེས། སྐྱེས་པ་གོང་ནས་གོང་དུ་སྤེལ་ཐབས་ཅིག་བྱས་ནས་རྣམ་མཁྱེན་རྒྱལ་བའི་གོ་འཕང་མཐའ་ཡས་པའི་མ་རྒན་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ད་ག་སོགས་རེ་ཕ་གིར་སྒྲུབ་ཐུབ་པ་ཅིག་མདོར་ན་ད་གང་ལྟར་ང་ཚོ་ད་རེས་ཀྱི་མི་ཚེ་འདི་ལ་རྣམ་མཁྱེན་གྱི་ས་ལ་འགྲོ་ཡག་གི་གོམ་པ་མགོ་ཅིག་བཙུགས་ཐུབ་པ་ཅིག་གི་ད་འདི་ང་ཚོ་ད་རེ་བ་བརྒྱབ་སེམས་ཤུགས་བསྒྲིལ་ནས་ད་འབད་རྩོལ་བྱ་དགོས་པ་རེད།